ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་ལྟ་ང་རྒན་ལགས་ཀྱི་ད་ལྟ་ཇ་ཁང་འདི་ན་སླེབས་ཡོད། ཨ་ནི་བསྟན་འཛིན་བྱང་ཆུབ་མི་ནི་ཀི་ཆེན་ལབ་ནས་ཡ། བྱང་ཆུབ་མི་ནི་ཀི་ཆེན་ལབ་ནས་རྒན་ལགས་ཇ་ཁང་འདི་ན་ཡོད་ར། ཨ་ནི་ད་དེ་ཙང་ང་ཚོ་གི་སྒྲུང་འདྲ་མི་འདྲ་མང་པོ་གོ་འདུག་ར། ཨ་ནི་དེ་རིང་རྒན་ལགས་ལ་ཐད་ཀར་ཨ་ནི་རྒན་ལགས་ལ་དྲི་བ་བསྐུར་ནས། ཨ་ནི་རྒན་ལགས་ཀྱི་ལོ་རྒྱུས། རྒན་ལགས་ཀྱི་གནས་སྟངས། ཨ་ནི་གནས་ཚུལ་ག་རེ་རེད་ཤག་ཨ་ནི་འདི་ཐད་ཀར་རྒན་ལགས་ལ་ཨ་ནི་འབྲེལ་བ་བྱས་ནས། ཨ་ནི་ཁྱེད་རང་ཚོ་ལ་ང་འབུལ་ལམ་ཞུ་བ་ར་སྟོན་གོ། ཨ་ནི་ད་རྒན་ལགས་ལ་དྲི་བ་བསྐུར་རྒྱུ་དེ་ཁྱེད་ཚོ་ཡག་པོ་གསན་རོགས་གནང་། དྲི་བ་དྲིས་ལན་བྱེད་ཀྱི་ཡོད། དེའི་རྗེས་ལ་དྲི་བ་དྲིས་ལན་བྱེད་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ནི་ངའི་རེ་བ་བྱས་ལ་ཨ་ནི་རྒན་ལགས་ལ་ཨ་ནི་རོགས་པ་གང་མང་མང་སླེབས་ཀྱི་རེ་བ་འདྲ་བོ་ཞུ་གི་ཡོད་ར། དང་པོ་དེ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་རྒན་ལགས་དེ་རིང་ང་ཚོ་གི་ད་ངེད་ཀྱི་འདི་སླེབས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་རྒན་ལགས་ད་རྒན་ལགས་དེ་སྔོན་ངས་ཞུས་ཚར་རེད་ར། ཨ་ནི་ད་རྒན་ལགས་ལ་ངེད་ཀྱི་བི་ཌིའོ་འདི་བཟོས་ནས། ཨ་ནི་རྒན་ལགས་ལ་ད་ཐུབ་པའི་བཟོས་ན་ར། ཨ་ནི་དཀའ་ངལ་མ་སོང་ན་ད་མི་རོགས་པ་བྱས་ན་ང་རང་གི་ད་ཕན་ཐོགས་ན་ད་རང་དམིགས་ཡུལ་ད་རང་ཡིན་ར་རྒན་ལགས། ཨ་ནི་ད་ཁ་སང་ངེད་ཀྱི་རྒན་ལགས་ལ་ཞུ་བ་ནང་བཞིན། ཨ་ནི་རྒན་ལགས་ང་ཚོ་དྲི་བ་ཁ་ཤས་ཤིག་བསྐུར་ཡས་ཡིན་རྒན་ལགས་ལ། ཨ་ནི་རྒན་ལགས་ཀྱིས་ལན་འདི་ག་ལབ་པ་རེད། གནང་རོགས་གནང་ལབ་ཞུ་ཡས་ར། ཨ་ནི་རྒན་ལགས་དང་པོ་ཨ་ནི་ང་ཚོ་གི་རྒན་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་རྒན་ལགས་གནང་རོགས་གནང་ལབ་ཞུ་ཡས་ཡིན། ལགས་སོ། ད་རིང་བུ་ཆུང་ལགས་འདུག་སེ་འདིར་ཕེབས་ནས་ནི་ང་ལ་ཅིག་ང་རང་གི་གནས་སྟངས་ཐོག་ལ་ཅིག་བཀའ་འདྲི་ཞུ་ཡས་ཡོད་དེ་ནས་གསུངས་སོང་། འདི་ད་རིང་ང་རང་འདི་ཇ་ཁང་འདི་གི་ནང་ལ་འདུག་ད་ང་རའི་ངོས་ནས་ཅིག་གང་ཐུབ་ཐུབ་ཀྱི་དྲང་པོ་དྲང་བཞག་གི་ཐོག་ནས་ཅིག་དངོས་པོའི་གནས་ཚུལ་གང་ཡིན་པ་དེ་ཕར་ཞུ་དགོས་བསམ་བསྡད་ཀྱི་ཡོད། ཡིན་ན་དང་པོ་དེ་ལ་ངེད་ཀྱི་ལོ་རྒྱུས་འདྲ་བོ་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ངའི་ཕ་ཡུལ་དེ་ཤིམ་ལའི་ཕུག་ནས་ཁུ་ནུ་ལབ་ཡས་དེ་རེད། ཨ་ནི་འདི་ནས་ངེད་ཀྱི་སློབ་སྦྱོང་བྱེད་ས་དེ་ད་ལྟ་བོད་ཡིག་ཐོག་ལ། བོད་ཡིག་དང་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་ས་དེ་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ཡིན། རིགས་ལམ་སློབ་གཉེར་ཁང་ལ་ལོ་9་ཙམ་གྱི་རིང་ལ་ནང་ཆོས་རིགས་ལམ་འདུག་སེ་སྦྱངས། ཨ་ནི་1994་ལོ་ལ་སྤོན་ཊ་གཏན་སློབ་ཀྱི་དགེ་རྒན་འདུག་སེ་བྱས། ལོ་7་སྤོན་ཊ་ལ་དགེ་རྒན་གྱི་ཞབས་ཞུ་དེ་འདྲ་ཞུས་པ་ཡིན། འདི་ནས་ཤེས་རིག་གི་ཐད་ཀར་ང་ལ་ཅན་དི་གར་ལ་མར་བཏང་གནང་སོང་། ཅན་དི་གར་ལ་ལོ་3་འདུག་སེ་དགེ་རྒན་བྱས། དེ་ནས་ཅོན་ཏ་ར་ལ་ལོ་3། དེ་ནས་2006་ལོ་ལ་ཨ་ནི་བདེ་སྐྱིད་གླིང་སམ་བྷོ་ཊ་ཉིན་སློབ་ཀྱི་དགེ་རྒན་བྱས་ནས་2019་ཕྱི་ཟླ་3་པའི་ཟླ་མཇུག་བར་དུ་འདུག་སེ་ཕ་གིར་ལས་ཁུར་ཞུས་པ་ཡིན། དེ་ནས་ཨ་ནི་བདེ་སྐྱིད་གླིང་སམ་བྷོ་ཊ་ཉིན་སློབ་དེ་མ་སུ་རི་ཁྱིམ་ཚང་ལ་རྩིས་སྤྲོད་གནང་བའི་སྐབས་དེ་ལ་ནི་ང་ཚོ་དགེ་རྒན་ལས་བྱེད་མང་པོ་ཅིག་ཨ་ནི་ཕར་ཚུར་སློབ་གྲྭ་གཞན་པ་ཁག་ལ་འདུག་སེ་བཏང་གནང་སོང་། ཨ་ནི་ང་རང་སླེབས་ས་དེ་ད་ལྟ་སྦེལ་ཀོབ་པའི་CBB་སློབ་གྲྭ་ལ་འདུག་སེ་སླེབས། དེ་ནས་བྱུང་སོང་། ད་ཁྱོན་བསྡོམས་ལོ་28་ཙམ་ཨ་ནི་ཅིག་ཞབས་ཞུ་ཞུ་ཐུབ་ཡས་ཀྱི་ཞུ་ཡས་ཀྱི་ང་ལ་དཔེ་མི་སྲིད་དེ་ག་རེ་ཟེར་བ་རེད། སྐལ་བ་བཟང་པོ་བྱུང་སོང་བ། ཨ་ནི་ད་ལོའི་ལོ་དེ་ལ་ཅིག་ང་རང་ལ་དཔེ་དཀའ་ངལ་མང་པོ་ཞིག་ནང་གི་དཀའ་ངལ་བྱས། ཨ་ནི་ཅིག་ལབ་འདུག་སེ་ད་ནང་གི་དཀའ་ངལ་བཟའ་ཚང་ཁ་བྲལ་ཡ་དང་། ཨ་ནི་ཕྲུ་གུ་གཉིས། ད་ལྟ་ཕྲུ་གུ་ཆེ་བ་དེ་ལོ་17་ཡིན། ད་ལྟ་མ་སུ་རི་ཁྱིམ་ཚང་ལ་སློབ་སྦྱོང་བྱས་ནས་ད་འཛིན་གྲྭ་12་ཡིག་ཚད་ད་སྤྱི་ཟླ་3་པ་ནང་ལ་འདུག་སེ་པེ་རེག་ཊི་ཀལ་ཊེ་སི་ཊི་འདི་ནས་བྱས་ཀྱི་དེ་གསལ་བསྒྲགས་འདི་ནས་འབྱོར་སོང་། ཨ་ནི་ཆུང་ང་དེ་ད་ལྟ་འཛིན་གྲྭ་10་པ་གསར་པ་འདུག་སེ་འདུག་བྱས་ནས་ད་ལྟ་ང་ཚོ་ཕ་བུ་གསུམ་ཀ་དེ་སྦེལ་ཀོབ་ལ་འདུག་སེ་བསྡད་ཡོད། འདུག་སེ་ཡིན་ལ། ང་རང་ལོ་རྒྱུས་མདོར་བསྡུས་ཤིག། ལགས་སོ། ཐུགས་རྗེ་གནང་། ད་རྒན་ལགས་དྲི་བ་གཉིས་པ་འདི་ག་རེ་ཆགས་ཡོད་དུས་ན། ཨ་ནི་སྤྱིར་བཏང་རྒན་ལགས་ཨ་ནི་ད་ལྟ་རི་ཊ་ཡར་ཅིག་དགེ་རྒན་རི་ཊ་ཡར་ཅིག་རེད་རེད་བ། ཡིན་ན་ཡང་ད་དུང་རྒན་ལགས་ཀྱིས་ད་ལམ་ཁ་ཟུར་དེ་ལ་ཨ་ནི་ཇ་ཁང་ཅིག་བཙུགས་ནས་བཞག་བཞག་རེད་བ། ཨ་ནི་ཇ་ཁང་བཙུགས་དགོས་པའི་རྒྱུ་མཚན་འདི་ག་རེ་ཡིན་ན་རྒན་ལགས་འོ་དེ་ཅིག་གསུང་རོགས་གནང་། ད་ངས་འདི་ཇ་ཁང་འདུག་སེ་ལམ་ཁའི་ཟུར་དེ་ལ་ཇ་ཁང་བཙུགས་དགོས་ཡའི་རྒྱུ་མཚན་དེ། ད་ང་རང་གི་བུ་གཉིས་དེ་གི་ད་མ་འོངས་མདུན་ལམ་བཟོ་ཡ། ད་ཁོ་ཚོ་ལ་སློབ་སྦྱོང་ཡག་པོ་ཞིག་སྤྲད། ཨ་ནི་ག་རེ་ཟེར། ད་མཐོ་རིམ་སློབ་གྲྭ་དེ་ཚོ་ལ་ཅིག་བཏང་དུས་སུ་འགྲོ་སོང་བཏང་དགོས་ཡ་དེ་ནི་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་ལ་ཡོང་འབབ་ཟེར་ནས་ག་ཡེ་མེད། ད་ལྟ་དགེ་རྒན་གྱི་ལས་ཁུར་ཞུས་ནས་ལོ་27འདུག་ཟེར་གནང་ག་ཚོད་བྱས་པ་རེད་དེ། ལས་ཁུར་ཞུས་པ་རེད་དེ། ཡིན་ནའི་ད་ལྟ་ང་ལ་ག་རེ་ཟེར་བ་ད་གསོག་དངུལ་ལབ་ཡ་འདྲ་པོ་དང་ཨ་ནི་རྒན་ཕོགས་ཀྱི་རིགས་དེ་ཡོད་མ་རེད། དེ་མེད་པ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ངས་1994ནང་ལ་བོད་ཡིག་དགེ་རྒན་དཔེ་མི་སྲིད་ནས་དཀོན་པོ་ཡོད་པའི་སྐབས་དེ་ལ་དེ་སྐབས་དེ་ལ་ནི་ང་ཚོས་མང་པོ་ཞིག་ཕ་གི་བོད་སློབ་ཁག་ལ་འདུག་སེ་བསྐོ་བཞག་བྱས་གནང་བ་རེད། བསྐོ་བཞག་གནང་ནས་ད་ལོ་གཅིག་གི་རིང་ལ་ལྟ་ཚུལ་ཡིན་ཟེར་གསུངས་སོང་སྟེ། དེའི་སྐབས་ལ་ཡང་ཅིག་བི་ཨེཌ་དང་དགེ་རྒན་འོས་སྦྱོང་དང་འདི་འདྲའི་ཡོད་མེད་ཀྱི་ཐོག་ནས་འདི་འདྲའི་ལས་བསྡད་པ་འདི་འདྲ་བྱུང་སོང་། ཨ་ནི་ད་ལྟ་ང་ལ་རྒན་ཕོགས་དང་འདི་འདྲའི་གསོག་དངུལ་ག་ག་ཡེ་ཡོད་མ་རེད། ཨ་ནི་ཡོང་ཁུངས་ཟེར་མཁན་མེད་པ་བྱས། ཨ་ནི་སྤུ་གུ་གཉིས་གསོ་སྐྱོང་བྱེད་ཡ་དང་ཨ་ནི་ཁོ་ཚོའི་སློབ་སྦྱོང་གི་ཐོག་ལ་མཐུན་རྐྱེན་སྒྲུབ་ཡའི་ཆེད་དུ་ཨ་ནི་ཇ་ཁང་འདི་ཅིག་བཙུགས་ཡ་གི་ངས་བསམ་བློ་མང་པོ་ཞིག་བཏང་། དེ་འདྲས་བྱས་ནས་ནི་ཇ་ཁང་འདི་བཙུགས་དགོས་ཆགས་སོང་ཞུ། ཨོ་རྒན་ལགས། ཨ་ནི་དྲི་བ་གསུམ་པ་དེ་ག་ལབ་ན་ཨ་ནི་ད་བར་དུ་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་གང་དང་ག་ནས་རག་སོང་ལབ་ཡ་ཅིག་རྒན་ལགས། འོ་དེ་དྲི་བ་དེ་ཡིན། ལགས་སོ། ད་ང་རྒན་ཡོལ་ཐོན་ནས་ད་དམིགས་ཡུལ་དེ་ཇ་ཁང་དེ་ནས་ཅིག་ཟིན་པ་རོན་ཊ་འདྲ་པོ་རེ་བཙོང་ནས་ནི་བྱེད་ཡས་ཀྱི་ངའི་བསམ་བློའི་ནང་ལ་འདུག་སེ་འཁྱེར་བསྡད་པ་དེ། ཨ་ནི་ང་ཚོའི་ད་ལྟ་སི་བི་བི་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་རྒན་ཕ་མའི་ཚོགས་ཆུང་། ཨ་ནི་དགེ་རྒན་ལས་བྱེད་ཚང་མས་ང་ལ་དངོས་གནས་སྙིང་ཐག་པ་ནས་ག་རེ་ཟེར་བ་རེད། ཕ་གི་གདུང་སེམས་མཉམ་ཁུར་བཞེས་ཏེ། ཨ་ནི་ང་ལ་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འདུག་གམ། རོགས་རམ་གནང་དགོས་ཡ་འདུག་གམ། ཡང་ཅིག་ཅ་དངོས་དེ་འདྲའི་གི་ཐོག་ནས་ག་རེ་ཡིན་ན་ཅིག་ཅ་དངོས་དང་ག་རེ་ཟེར་ཕ་གི་དངུལ་དང་ག་རེ་ཡིན་ན་ཅིག་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་ཡའི་ཐོག་ལ་ཚང་མས་ང་ལ་དཔེ་ཧུར་ཐག་པ་ཐག་གནང་སོང་། ང་དཔེ་ཧ་ལས་སོང་། ཨ་ནི་དེ་ངས་དེ་ཟ་ཁང་དུ་སྒོ་ཕྱེ་བའི་སྐབས་ལའང་དགེ་རྒན་ལས་བྱེད་དེ་ཚོ་གིས་ཅིག་དུས་ཚོད་སྟོང་པ་དེ་འདྲ་ཡོད་པའི་སྐབས་ལ་ང་ལ་རོགས་པ་བྱེད། འགའ་ཞིག་གིས་བག་ལེབ་བཟོས། འགའ་ཞིག་གིས་ཇ་བསྐོལ། འགའ་ཞིག་གིས་ཅ་ལག་དེ་ཚོ་བཀྲུས། དེ་འདྲ་ད་ལྟ་བར་དུ་འདུག་སེ་གནང་སོང་། དཔེ་མི་སྲིད་དེ་ཧ་ལས་པ་དེ་འདྲ་བྱུང་སོང་། དེ་ནས་མ་ཟད་པའི་ད་ལྟ་ང་བསྡད་སའི་ཕ་གི་ང་རང་གི་ཀོ་ཊར་ཡོད་ས་དེ་ལ་ཡོད་ས་དེ་གི་ག་རེ་ཟེར་ཕ་གི་ཀེམ་བདུན་པ་ཡངས་པ་ཅན་གྱི་མི་མང་ཚང་མའི་ངོས་ནས་བཟུང་ང་ལ་ཅིག་རོགས་སྐྱོར་རོགས་རམ་དཔེ་མི་སྲིད་དེ་ཡག་པོ་གནང་སོང་། ཨ་ནི་ང་བསྡད་ས་གི་ཁང་པ་དེ་ལ་སྔོན་མ་ཡིན་ན་སྒོར་མོ་500། ད་ཁང་གླ་མེད་ཙམ་འདྲ་པོ་བྱས་ནས་ཨ་ཅག་སྒྲོལ་དཀར་ལགས། ཨ་ཅག་སྒྲོལ་དཀར་ལགས་ཀྱིས་འདུག་སེ་ད་ངེད་ཀྱི་གནས་སྟངས་དེ་ཚོ་ཕ་གི་ཁོང་རང་གོ་ཐོས་བྱུང་། གོ་ཐོས་བྱུང་ནས་ང་ལ་ཕ་གི་ནས་ཚུར་ལན་ཅིག་བསྐུར་ཤག་རྒན་བྱང་ཆུབ་ལགས་ཁྱེད་རང་དེ་ཐུགས་སེམས་མ་སྐྱོ་རོགས་གྱིས། ཨ་ནི་ཁྱེད་རང་ཕ་གི་ཁོང་གི་ནང་དེ་ལ་ལོ་ག་ཚད་བཞུགས་གནང་བའི་བཞུགས་རོགས་གནང་། ཨ་ནི་ད་ལྟ་བར་དུ་ལ་སྒོར་མོ་500 ཁང་500 500 འདྲ་བ་ལ་འདུག་སེ་ལེན་གྱི་ཡོད་རེད་དེ། དེ་ཡང་མེད་པ་གནང་། ཨ་ནི་ཁྱེད་རང་ག་ཚད་ལོ་ག་ཚད་བཞུགས་ན་བཞུགས་ཟེར་འདུག་སེ་ལན་བསྐུར་གནང་ཤག་ང་དཔེ་མི་སྲིད་དེ་དགའ་པོ་བྱུང་། ཨ་ཅག་སྒྲོལ་དཀར་ལགས་ལ་ངས་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ས་གནས་ཀྱི་བུད་མེད་ཚོགས་པ་བུད་མེད་ཚོགས་པའི་གིས་ང་ལ་དཔེ་མི་སྲིད་རྒྱབ་སྐྱོར་གནང་སོང་། ཨ་ནི་ད་ལྟ་སམ་བྷོ་ཊ་CST་སམ་བྷོ་ཊ་ཀེམ་དང་པོ་ལ་ཡོད་མཁན་དགེ་རྒན་ལས་བྱེད་དེ་ཚོའི་རྒྱབ་སྐྱོར་རོགས་སྐྱོར། ཨ་ནི་ཀེ་ལཱཤ་པུར་གྱི་སམ་བྷོ་ཊ་སློབ་གྲྭའི་དགེ་ལས་དེ་ཚོ་གི་རོགས་སྐྱོར། ཨ་ནི་ཨ་ལི་ཀུ་མ་རི་སམ་བྷོ་ཊ་སློབ་གྲྭའི་དགེ་རྒན་ལས་བྱེད་ཚོ་གི་རོགས་སྐྱོར། ཨ་ནི་ད་ལྟ་ག་རེ་ཟེར་ཀོ་ལི་གར། ཀོ་ལི་གར་མ་རེད། དེ་ཁྲིད་དེ་ག་རེ་རེད། གོ་ལ་ཐ་ལ། གོ་ལ་ཐ་ལ། སམ་བྷོ་ཊ་ག་རེ་ཟེར་ད་དགེ་རྒན་ལས་བྱེད་དེ་ཚོའི་རོགས་སྐྱོར། ཨ་ནི་ད་ཕ་མ་དེ་ཚོས་ད་གཞིས་ཆགས་མི་མང་ཚང་མས་ང་ལ་དཔེ་མི་སྲིད་དེ་རོགས་སྐྱོར་གནང་གི་འདུག་ང་དཔེ་མི་སྲིད་དེ་དགའ་པོ་བྱུང་། ང་རང་གི་བསམ་བློའི་ནང་ལ་མེད་པ་དེ་འདྲ་བྱུང་སོང་། དེ་ཕེབས་བྱས་ནས་ཅ་ལག་ག་རེ་དགོས་ཡོད་ནའི་མི་རེ་ངོ་རེ་ངོས་ནས་སོ་སོའི་སེམས་ཁུར་དེ་བྱས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་འགའ་ཤས་ཀྱིས་ཆུ་ས་སོགས་སྣོད་དེ་འདྲ་བསྣམས་ཡོང་གི་འདུག་འགའ་ཤས་ཀྱིས་ གི་ལ་སི་དེ་འདྲའི་འགའ་ཤས་ཀྱིས་ཀུ་ཀར་དེ་འདྲའི་དེ་འདྲ་བྱས་ནས་མི་མང་ཚང་མའི་ངོས་ནས་ཚུར་དཔེ་མི་སྲིད་པའི་རོགས་སྐྱོར་ཡག་པོ་གནང་སོང་། ཚང་མ་ཨ་ནི་མ་ཟད་པའི་ད་ལྟ་ངེད་ཀྱི་སྤོན་ཊའི་སློབ་ཟུར་མང་པོ་ཞིག་གིས་ང་ལ་རོགས་སྐྱོར་འདུག་སེ་གནང་སོང་། ཨ་ནི་ཚང་མ་ལ་ངས་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་སྙིང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ད་རྒན་ལགས་ད་ལྟ་རྒན་ལགས་ལ་ཕྲུ་གུ་གཉིས་བུ་གཉིས་འདུག་རྒན་ལགས། གཅིག་འཛིན་གྲྭ་12བྱས་གཅིག་འཛིན་གྲྭ་10པ་ཞིག་འདུག་རྒན་ལགས། ད་ཁོ་གཉིས་རྗེས་མ་མ་འོངས་པ་ནི་མདུན་ལམ་འདི་ག་འདྲ་ཅིག་ག་འདྲ་ཅིག་ཡོད་ལགས་རྒན་ལགས། མ་འོངས་པ་ད་བུ་གཉིས་ཁོ་གཉིས་ད་ཕ་མ་གཉིས་ཀ་ཡོད་མ་རེད། ཕ་མ་གཅིག་མ་གཏོགས་ཡོད་མ་རེད། པཱ་ལགས་ཡོད་རེད། རྒན་ལགས་ཀྱིས་གཟིགས་དགོས་ར། ད་ལྟ་ད་མ་འོངས་པ་ནི་ཁོ་གཉིས་ཀ་རི་ཡར་འགྲོ་མདུན་ལམ་འགྲོ་ག་འདྲ་ཅིག་ཡོད་ན། ད་ཕྲུ་གུ་གཉིས་འདི་གི་ད་མ་འོངས་མདུན་ལམ་དེ་ད་ང་རང་རང་གིས་ཐག་བཅད་ཡས་མི་འདུག་ཡིན་ན་ཁོ་རང་གཉིས་ལ་ངས་སྐད་ཆ་དྲི་གི་ཡོད། ཁྱེད་རང་གཉིས་ཁྱེད་རང་ག་རེ་བྱེད་ཐུབ་ས་རེད། རེད་བ། ག་རེ་ཁྱེད་རང་ལ་ག་རེ་བྱེད་ཀྱི་ནུས་པ་འདུག་ནུས་པ་འདུག་འདི་ཁྱེད་རང་འདིའི་ཐོག་ལ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་སེ་ལབ་པ་ཡིན་ཏེ་ཡིན་ན་བུ་ཆེ་བ་དེ་གིས་ང་ནི་ཨེ་ཀོན་དཔལ་འབྱོར་རིག་པ་སྦྱང་གི་ཡིན། ཨེ་ཀའུན་ཊེན་ཊ། ཨེ་ཀའུན་ཊེན་ཊ་གི་ལས་ཀ་བྱེད་ཀྱི་ཡིན། རྩིས་ཞིབ་དེ་འུ་སུ་བྱེད་ཀྱི་ཡིན། ད་ལྟ་ཁོས་འདིའི་ཐོག་ལ་ཤུགས་རྒྱབ་བསྡད་ཀྱི་ཡོད་རེད། ད་ད་ལོ་སྤྱི་ཟླ་5པའི་ནང་ལ་འཛིན་གྲྭ་12ཀྱི་ཡིག་ཚད་བཏང་ཚར་བ་དང་ཨ་ནི་མཐོ་རིམ་སློབ་གྲྭ་ལ་འགྲོ་དུས་སུ་ད་ཁོའི་སློབ་ཚན་ལ་མ་སོང་ན་གཙོ་བོ་འདྲ་བོ་དེ་དཔལ་འབྱོར་ཚན་དེ་རིག་པ་དེ་རེད་བ། འདི་བྱེད་ཡས་ཀྱི་ཁོ་ཐག་གཅོད་བྱས་སོང་། ད་ཆུང་བ་དེ་ནི་ད་ལྟ་སྤྱིར་བཏང་ཨང་རྩིས་ཀྱི་ཐོག་ལ་འདི་བྱས་ཏེ་ཡོད་རེད། ཁོ་ཨང་རྩིས་ཨོ་ཙི་ཡོད་རེད། ད་འདི་བྱེད་དུས་སུ་ཅིག་ཨང་རྩིས་དགེ་རྒན་བྱེད་ཀྱི་ཡིན་ཟེར་འདུག་ཟེར་ལབ་སོང་། ད་ང་རང་གིས་ད་འདིའི་ཐོག་ལ་ཡིན་ན་ཤུགས་རྒྱབ། ཡིན་ན་ཁོ་ཚོ་གཉིས་ལ་འགྲོ་སོང་དེ་ཚོ་བཏང་ང་རང་དཀའ་ལས་རྒྱབ་འདུག་ཟེར་བྱེད་ཡ་ཡིན་ཟེར་ཞུ་ཡ་ཡིན། འོ་ལགས་སོ། ད་ད་ལྟ་དྲི་བ་དྲུག་པ་འདི་ག་རེ་ལབ་ན་རྒན་ལགས། དྲི་བ་དྲུག་པ་འདི་ཨ་ནི་དགེ་རྒན་ད་དགེ་རྒན་རྒན་ལགས་ནང་བཞིན་དགེ་རྒན་འདྲ་བ་ལ་ཀོན་ཊེག་དགེ་རྒན་གནང་མཁན་གྱི་དགེ་རྒན་ཚོ་ལ་ཨ་ནི་རྒན་ལགས་ངོས་ནས་ད་ལམ་སྟོན་རོ། ད་སོ་སོའི་ཉམས་ཚོར་སྔོན་ལ་བྱུང་ཡོད་ཡ་སོ་སོ་ལ་ཨེགས་པི་རི་ཡན་སི་ཡོད་ཉམས་ཚོར་ལ་དཔག་པའི་ར་རྒན་ལགས་ཀྱིས་ཨ་ནི་ཁོ་རང་ཚོ་ལ་ཀོན་ཊེག་ཅར་དགེ་རྒན་ཞུ་མཁན་ཚོ་ལ་རོ། ཨ་ནི་རྒན་ལགས་ཀྱིས་ད་ལམ་སྟོན་ག་རེ་གནང་གི་ཡོད་རྒན་ལགས། ཅིག་ལམ་སྟོན་ག་འདྲ་རོ་ཅིག་གནང་ཡིན་ཞུ་གི་ཡིན། ད་སྔོན་མ་ཡིན་པ་ཡིན་ན། ད་2000 ག་ཚོད་རེད། དྲུག་གི་སྔོན་ལ་ཡིན་པ་ཡིན་ན། ཅིག་འཕྲལ་སེལ་དགེ་རྒན་དང་གཏན་འཇགས་དགེ་རྒན་ཟེར་འདུག་སེ་ཡོད་རེད། ད་དེང་སང་ད་རྒྱ་གར་དབུས་གཞུང་གིས་ད་གཏན་འཇགས་ལས་བྱེད་དེ་འདྲ་ཟིན་ད་བསྐོ་བཞག་བྱེད་ཡ་ད་བར་མཚམས་བཞག་ཡོང་དུས་ཨ་ནི་བོད་གཞུང་གིས་འདི་དང་འདྲ་བོ་བྱས་ནས་ད་གཏན་འཇགས་བཟོ་ཡ་མེད་པ་བྱས། ཨ་ནི་འཕྲལ་སེལ་ཀོན་ཊེག་ཅུ་ཨལ་དེ་འདྲ་ལ་བཞག་ཡས་ཀྱི་དེ་གནང་། དེ་གནང་བའི་སྐབས་དེ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན། ཞུས་པ་ཡིན་ན། ཅིག་ཟླ་བ་2དང་ཉི་མ་20འི་གུང་སེང་དེ་ཚོ་ལ་དགེ་རྒན་དེ་ཚོ་ལ་གླ་ཆ་མེད་པ་བྱས། འོ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཟླ་བ་རེ་རེ་གི་གླ་ཆ་དེ་ནི་ཟླ་བ་རྗེས་མ་དེ་ལ་ཅིག་རྫོགས་འགྲོ་བ་དང་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཡིན་དུས་སྤྱིར་བཏང་ད་ང་ཚོའི་ད་བོད་གཞུང་གི་དཔེ་ཞབས་ཕྱི་ཞུས་པ་དེ་དངོས་གནས་དཔེ་མི་སྲིད་དེ་བསོད་ནམས་བསགས་ཡས་ཀྱི་ནི་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ང་ལ་ཆ་བཞག་པ་ཡིན་ན། 1994ནས་ད་2019 21ལོ་འགོ་བར་དུ་ལ་འདུག་སེ་བསམ་པ་རྣམ་དག་གི་སྒོ་ནས་ཅིག་འདུག་སེ་བྱས་བསྡད་པ་ཡིན། ང་ལ་ཆ་བཞག་ན། ཅིག་སྔོན་མ་ཡིན་ན་ཟླ་བ་ག་ས་ལོ་གཅིག་ལ་ཉི་མ་20གུང་སེང་ཡོད་རེད། ན་ཚ་དེ་འདྲ་བྱུང་བ་ཡིན་ན་ནད་དགོངས་ཞུ་བའི་ཉི་མ་10། ཨ་ནི་ཅིག་ངེས་མེད་ཟེར་ད། ངེས་མེད་ཀྱི་གུང་སེང་10བྱས་ནས་ལོ་གཅིག་ལ་ཉི་མ་20ཡོད་རེད་གུང་སེང་། ད་ཕྱིས་སུ་ལ་ཨ་ནི་ཅིག་འདི་ག་རེ་ཟེར་ད་ནད་དགོངས་ཉི་མ་10དེ་མེད་པ་བཟོས། ག་རེ་ཟེར་ཕ་གི་འདི་གཅིག་པོ། ངེས་མེད་ཀྱི་གུང་སེང་གཅིག་པོ་ཅིག་ཡོད་རེད་ད། ད་འདི་ང་ཚོའི་རེ་བ་དཀའ་ངལ་འཕྲད་པའི་སྐབས་ལ་ཞེ་པོ་ཅིག་ཛ་དྲག་འདི་ནས་ཡོད་པའི་སྐབས་དེ་ལ་བེད་སྤྱོད་བཏང་དེ་འདྲ་ཟིན་བྱེད་ཀྱི་ཡོད་རེད། དེ་བྱས་ནས་ད་བསམ་པ་རྣམ་དག་འདུག་སེ་བྱས་ནས་ད་འབྲས་བུ་དེ་ལ་ངས་ད་ལྟ་ག་རེ་བསམ་གྱི་འདུག་ལབ་ན། ད་ད་ལྟ་ངའི་གནས་སྟངས་དེ་འདྲ་ཆགས་ཡོང་དུས་སུ་ཅིག་ཕྱོགས་ཚང་མ་ནས་རོགས་སྐྱོར་བྱེད་མཁན་ཕྱོགས་ཚང་མ་ནས་ང་ལ་ཅིག་དགའ་ཞེན་དང་དཔེ་ག་ལབ་དགོས་རེད་ཕ་གི་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་འདྲ་ཡོང་བསྡད་པ་དེ་ང་རང་གི་བསམ་པ་རྣམ་དག་དེ་གྲོགས་པོ་དམ་བཅའ་བྱས་ བྱས་པ་དེ་གི་འབྲས་བུ་ཡིན་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་དངོས་གནས་བྱིན་རླབས་དེ་འདྲ་ཡིན་ས་རེད། འོ་དེ་འདྲ་ང་བསམ་བློ་འཁོར་གྱི་འདུག་ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་དངོས་གནས་གླ་ཆ་མང་ཉུང་ལ་འདུག་སེ་མ་ལྟོས་པ་བྱས་ནས། ཨ་ནི་བསམ་པ་རྣམ་དག་གི་སྒོ་ནས་ཅིག་གནང་བ་ཡིན་ན། གཟུགས་པོ་ལ་ན་ཚ་དཀོན་པོ་ཡོང་གི་འདུག་རེད་བ། ཨ་ནི་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཅིག་ལམ་ལྷོང་རྒྱུག་ཡ་དང་རེད་བ། སོ་སོ་ཡིན་ན་སེམས་པ་སྐྱིད་པོ། དངོས་གནས་ངེད་ཀྱི་ད་བོད་གཞུང་གི་ཨ་ནི་ཅིག་བོད་གཞུང་དང་མི་མང་གི་དེ་ཞབས་འདེགས་ཞུས་པ་ཡིན། ཞུས་པ་དེ་ང་ཚོ་སྐལ་བ་བཟང་པོ་རེད་རེད་བ། འདུག་སེ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨོ་ཐུགས་དྲི་བ་ཐ་མ་དེ་ག་ལ་ན་རྒན་ལགས་ངོས་ནས་རོ། ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་རྒན་ལགས་ཐུགས་རྗེ་གནང་ཅིག་ཞུ་ཡ་ཡིན། ལགས་སོ། ད་ང་འདི་འདྲའི་གནས་སྟངས་འདི་འདྲའི་ཆགས་བསྡད་པའི་སྐབས་དེ་ལ་དངོས་གནས་ཅིག་CBB་སློབ་གྲྭ་དགེ་ཆེ། དགེ་རྒན་ལས་བྱེད། དགེ་རྒན་ཕ་མའི་ཚོགས་ཆུང་། ཨ་ནི་ས་གནས་ཀྱི་བུད་མེད་ཚོགས་པ། ཨ་ནི་གཡས་གཡོན་ལ་ཡོད་མཁན་ཡང་ཀེ་ལཱཤ་པུ་ར་དང་CST་སམ་བྷོ་ཊ་ཀེམ་དང་པོ། ཨ་ནི་དེ་ར་མཉམ་དུ་ལ་ཅིག་མི་རེ་ངོ་རེ་ངོ་ནས་ཅིག་སོ་སོའི་མི་སྒེར་པ་ངོ་མ་ཤེས་མཁན་དེ་འདྲས་ཀྱང་དེ་ཡོང་ནས་ང་ལ་སྒོར་མོ་500་འདྲ་པོ་དང་5000་འདྲ་པོ་དང་། འོ་འགའ་ཞིག་གིས་3000་ངའི་ལག་པ་ལ་བླུགས། རྒན་ལགས་སེམས་ཤུགས་མ་ཆག་ཨ། དེ་འདྲས་གསུང་མཁན་འདུག་རྗེས་ལ་ཁོང་ཕེབས་ཚར་བའི་རྗེས་ལ་མི་དེ་སུ་རེད་ཟེར་སྐད་ཆ་དྲིས་དུས་སུ་དེ་ནས་ཅིག་མགོ་ལ་ཐ་ཐ་རེད་ལབ་མཁན་འདྲ་པོ་རེད་བ། མི་རེ་ངོ་རེ་ངོ་ནས་གསུམ་ཅིག་དེ་འདྲས་ཀྱི་ང་ལ་གདུང་སེམས་མཉམ་སྐྱེད་རེད་བ། རོགས་སྐྱོར་འདུག་སེ་གནང་གི་འདུག་ཨ་ནི་ད་ལྟ་སྤོན་ཊ་ལ་ཆ་བཞག་ན་སློབ་ཕྲུག་ཟུར་པ་མང་པོ་ཅིག་ང་ལ་དཔེ་རོགས་སྐྱོར་དེ་འདྲ་གནང་སོང་། ཚང་མ་ལོ་ལ་ངས་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ཨོ་ལགས་སོ། ཨོ་ཐུགས་རྗེ་ཆེ་རྒན་ལགས། ཨོ་ཐུགས་རྗེ་གནང་། ཚང་མ་ལ་ད་རྒན་ལགས་མཉམ་དུ་ཨ་ནི་ང་ཚོ་དྲི་བ་དྲིས་ལན་འདི་ཚར་སོང་ར། ཨ་ནི་སྤྱིར་བཏང་རྒན་ལགས་ལ་ཨ་ནི་སྤྱིར་བཏང་རོགས་པ་བྱེད་མཁན་ང་ཚོ་དེ་བེ་ལ་ཀུ་པེ་གི་ས་གནས་མི་མང་དང་ད་སློབ་གྲྭ་ཁག་དགེ་རྒན་དང་ཨ་ནི་ཚང་མས་ཀྱི་ཕྱག་རོགས་གནང་ཡ་གནང་གི་འདུག་ར། ཡིན་ནའི་ཡང་ང་ཚོ་ད་དུང་ཡང་རྒན་ལགས་ལ་ད་ག་ལབ་དགོས་རེད། མང་པོ་ཅིག་མཐུན་འགྱུར་བརྒྱུད་ནས་མང་པོ་ཅིག་ག་ལ་འདང་གི་ཡོད་ས་མ་རེད་ར། འདང་གི་མི་འདུག་བྱས་ཙང་ངས་ཀྱི་ག་རེ་བྱེད་ཀྱི་ཡོད་ན་རོགས་ཁྱེད་རང་ཚོ་ལ་ག་རེ་རེ་བ་རྒྱག་གི་ཡོད་ན་གཟིགས་མོ་གཟིགས་མཁན་ཚོ་ཨ་ནི་རྒན་ལགས་ལ་ར་ཨ་ནི་ང་ཚོ་གི་རོགས་པ་བྱེད་རོགས་གནང་ཨ་ནི་ཞུ་ཡས་ཡིན་ར། ག་ཅི་ན་ན་རྒན་ལགས་དེ་ལ་ད་ལྟ་དེ་ཚོང་ཁང་དེ་ལ་མི་ཟ་ཁང་དེ་ལ་ག་རེ་ན་ཨ་ནི་གློག་ཡང་མི་འདུག་ར། གློག་ཡང་མི་འདུག་སྤྱིར་བཏང་གི་དུས་ཀྱི་ནམ་རྒྱུན་དུ་གི་ཨ་ནི་ར་ཤན་ཉོ་ཡས་དང་དེ་ཚང་མ་གི་ཨ་ནི་དེ་ཚོ་འདང་གི་མི་འདུག་ར། དེ་ནང་བཞིན་རྒན་ལགས་དེ་ལ་ད་ལྟ་ང་ཚོ་ད་ལྟ་དེ་ཁང་པ་དེ་ག་འདྲ་ཆགས་བསྡད་ཡོད་ན་ཟ་ཁང་དེ་ག་འདྲ་ཆགས་བསྡད་ན་ང་ཚོ་གི་ད་ག་ལབ་དགོས་རེད། བྲག་ཤོག་དང་ཨ་ནི་ང་ཚོ་གི་ཤིང་དང་དེ་འདྲས་ཀྱི་ཆུང་ཆུང་ཆགས་བསྡད་ཡོད་རེད། སྒོ་ལྕགས་མ་ཁེ་པོ་ཅིག་ཡོད་མ་རེད། ཨ་ནི་ཅ་ལག་བླུགས་ས་དེ་འདྲས་གང་ཡང་མི་འདུག་གློག་ཡང་མི་འདུག་ཧྥི་རིཇ་ཡང་མི་འདུག་ཁེ་པོ་ཅིག་མི་འདུག་ར། སོ་ཨ་ནི་ཅ་ལག་མོ་ད་ལྷག་པ་ཡིན་ན་ར་ཨ་ཊ་འགྲོ་ན་ལ་ཕིང་འགྲོ་ལྷག་པ་ཡིན་ན་ཨ་ནི་ཧྥི་རིཇ་མེད་དུས་འཕྲོ་བརླག་འགྲོ་ཡ་འདུག་ར། ཨ་ནི་བཞུགས་ས་ཡང་ཏོག་ཙམ་ཐག་རིང་པོ་འདུག་ར། ད་ལྟ་ང་ཚོ་གི་ཀེམ་བདུན་པ་ར་དེ་ལ་ཀེམ་བདུན་པ། ཀེམ་བདུན་མིང་ག་རེ་རེད། ཡངས་པ་ཅན་ཀེམ་བདུན་པ་དེ་བ་རེད་ཤག་ར། ཨ་ནི་ཐག་རིང་པོ་བཞུགས་འདུག་ཨ་ནི་ཡར་མར་འགྲོ་ཡ་དཀའ་ངལ་ཆེ། ཨ་ནི་ད་ཅ་ལག་ལྷག་པ་ཡིན་ན་ར་བ་ཨ་ནི་བཞག་ས་ཡག་པོ་མེད་ནས་འཕྲོ་བརླག་འགྲོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ཨ་ནི་བྱས་ཙང་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་ག་རེ་རེ་བ་ཞུ་གི་ཡོད་ན་ཨ་ནི་རྒན་ལགས་ལ་ཨ་ནི་ཕྱག་རོགས་གནང་རོགས་གནང་ལབ་ནས་ངེད་ཀྱིས་རེ་བ་ཞུ་གི་ཡོད་ར། གང་མང་མང་རེ་བ་ག་ལབ་དགོས་རེད། ཕྱག་རོགས་གནང་ལབ་ནས་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོས་ཨ་ནི་ག་ལབ་དགོས་རེད། རྒན་ལགས་ལ་ཨ་ནི་རེ་བ་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ར། ཨ་ནི་ཁྱེད་རང་ཚོ་ཨ་ནི་རྒན་ལགས་ཀྱི་ད་ལྟ་ངེད་ཀྱི་ཕོན་ནམ་བར་འདི་ཕོན་ནམ་བར་བྱས་ར། རྒན་ལགས་ཀྱི་ཕོན་ནམ་བར་དང་རྒན་ལགས་ཀྱི་ཨེ་ཀའུན་ནམ་བར་འདི་ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་དགོས་ར། ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ནང་གཅིག་གཟིགས་རོགས་གནང་། ཡིན་གཅིག་མིན་གཅིག་གཟིགས་རོགས་གནང་ནང་ཞུ་ཡས་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གཟིགས་མོ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན་ར། ཨ་ནི་རྒན་ལགས་ང་ཁ་ལ་ང་ལ་ཁ་ལ་བ་ད་རྒན་ལགས་འདི་ལ་ཟ་ཁང་འདི་ལ་སླེབས་བཅུག་ཨ་ནི་དྲི་བ་དྲིས་ལན་བྱས་ཏེ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ཁྱེད་རང་ཚོ་རོགས་པ་ཀོན་ཊི་བི་ཡུ་ཤན་ཆུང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 ་ནས་ང་ཚོ་ཐིགས་པ་བསགས་པའི་རྒྱ་མཚོ་ལབ་གི་འདུག་ཡ། འོ་དེ་འགྲོ་མི་འདུག་རྒན་ལགས་ལ་ད་ཁྱེད་རང་ཚོ་མི་འདུག་ཨ་ནི་མི་རེ་གོ་རེ་ངོས་ནས་མི་འདུག་ཨ་ནི་ཉུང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 ་བྱེད་རོགས། ཉུང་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 ངོས་ནས་རོགས་པ་བྱེད་ཐུབ་ན་ཡང་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་ནང་བཞིན་ང་ཚོ་ད་ལྟ་ངེད་ཀྱི་ད་བི་ཝར་ར་སབ་སི་ཀ་རའི་བར་མང་པོ་ཕྱི་རྒྱལ་ཁག་ཡོད་བཞུགས་མཁན་དེ་འདྲའི་མང་པོ་ཡོད་རེད་ར། ཨ་ནི་རྒན་ལགས་ཀྱི་ལོ་རྒྱུས་དེ་ཁྱེད་རང་ཚོ་མཁྱེན་རེད། རྒན་ལགས་ལ་ཨ་ནི་ངས་ག་རེ་ལབ་ཀྱིན་ཤོག་ཟེར་ན་རྒན་ལགས་ཁོ་རང་བོད་པ་རང་ད་མ་རེད་ཞུ་ར། རྒན་ལགས་ངེད་ཀྱི་ར་རྒན་ལགས། ཨ་ནི་རྒན་ལགས་བོད་པ་རང་མ་རེད་འདུག་ད་ཡིན་ན་ཡང་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་ར། བོད་པའི་གི་ཅིག་ང་ཚོ་གི་སློབ་ཕྲུག་མང་པོ་ཞིག་ལ་སློབ་སྦྱོང་གནང་ཡོད་རེད་བ། སློབ་ཕྲུག་མང་པོ་ཞིག་ལ་སློབ་སྦྱོང་གནང་ལོ་27། མི་གཅིག་གི་མི་ཚེ་གི་ལོ་27་དེ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ར་ཨ་ནི་བོད་པའི་ཕྲུ་གུ་ཚོ་ལ་ཨ་ནི་ང་ཚོ་མ་འོངས་པ་མདུན་ལམ་ཡག་པོ་ཆགས་ཡས་ཀྱི་ཆེད་དུ་ཨ་ནི་རྒན་ལགས་ཀྱིས་སློབ་སྦྱོང་སྤྲད་ཡོད་རེད་ར། ཨ་ནི་འདི་ཁྱེད་རང་ཚོ་འདི་ཨ་ནི་ང་ཚོ་བསམ་བློ་འདི་དཔེ་མི་སྲིད་ཁ་ལོ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་རྒན་ལགས་ངོས་ནས་རྒན་ལགས་ལ་ཨ་ནི་ཕྱག་རོགས་གནང་ན་ཁྱེད་རང་ཚོ་ངེད་ཀྱི་བསམ་ན་ངའི་བསམ་ན་འདི་དཔེ་མི་སྲིད་ཀྱི་རླབས་ཆེན་པོ་ཡོང་ས་རེད་ལ་བསམ་གྱི་འདུག་བྱས་ཙང་ཨ་ནི་རྒན་ལགས་ལ་ཨ་ནི་ཁྱེད་རང་ཚོ་ཕྱག་རོགས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཟ་ཁང་ཆུང་ཆུང་དེ་ད་ལྟ་ང་ཚོ་གི་སམ་བྷོ་ཊ་ སྦེ་ལ་ཀུ་པེ་སམ་བྷོ་ཊ་སློབ་གྲྭ་ར་མེན་སི་ཀུལ་འདི་དང་ཨ་ནི་TCV། སྦེ་ལ་ཀུ་པེ་TCV་སློབ་གྲྭ་འདི་འཁྲིས་དེ་ལ་ཡོད་རེད། ཨ་ནི་ཚང་མ་ཨ་ནི་རྒན་ལགས་ཞལ་ལག་ཆ་ག་ཕེབས་རོགས་གནང་ལབ་ནས་ཞུ་ཡིན་ར། རྒན་ལགས་ལ་ཕྱག་རོགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡིན་དེ་རིང་མ་རེད། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁྱེད་ཚང་མ་གང་ག་ཅིག་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད་ཨ། རྒན་ལགས་ཁོ་རང་ག་ཅིག་སྐོར་དང་། རྒན་ལགས་ཁོ་རང་ལ་དཀའ་ངལ་ག་རེ་འཕྲད་པ་ཚང་མ་ཨ་ནི་ཁྱེད་རང་ཚོ་གིས་གཟིགས་ཡོད་ཀྱི་རེད་ཡ། རྒན་ལགས་ཁོ་རང་ལ་ད་ལྟ་དམིགས་བསལ་དཀའ་ངལ་གལ་ཆེ་ཤོས་དེ་ག་ལབ་ན་མི་འདུག་རྒན་ལགས་ཁོ་རང་ལོ་ཆེན་པོ་བྱས་ཨ་ནི་གཅིག་ཨང་ལས་ཀ་དེ་གས་ཨ་ནི་རྩ་དགོངས་ཞུ་རྒྱུ་བྱུང་ཡ། ལོ་ཆེན་པོ་བྱས་རི་ཊ་ཡར་ཆགས་ཚར་ར། འོ་དེ་གས་ཨ་ནི་རྒན་ལགས་ཁོ་རང་ལ་ད་ཡོང་ཁུངས་ཡོད་མ་རེད་ཡ། གཅིག་སྒང་ལ་རྒན་ལགས་ཁོ་རང་གི་བཟའ་ཚང་མཉམ་དུ་ཁ་བྲལ་བྱས་ཨ་ནི་ད་ལྟ་དེ་ཁག་པོ་འདྲ་བོ་ཆགས་བསྡད་འདུག་ར་གནས་སྟངས་ཡོད། ཨ་ནི་གཅིག་སྒང་ལ་ཕྲུ་གུ་གཉིས་འདུག་ར། ཕྲུ་གུ་གཉིས་ཆ་ལ་འཛིན་གྲྭ་12་དང་10་པ་རེད་ཤག་ཨ་ནི་འཛིན་གྲྭ་12་དེ་ནི་སྒང་ལ་ད་དེ་ག་རེད་ད་ཁོང་ཚོ་བོར་ཌི་ཨེག་ཛམ་དེ་སླེབས་འགྲོ་ཡོད་ར། འོ་དེ་ལ་ཨ་ནི་གྲ་སྒྲིག་བྱེད་པ་ཕྱིན་ནས་བསྡད་འདུག་ར། ལབ་མ་སུ་རི་ལ། ཨ་ནི་ཆུང་བ་དེ་ཨ་ད་རྒན་ལགས་ཁོ་རང་ལ་ཨ་ནི་རོགས་རམ་ཏོག་ཙམ་གནང་གི་འདུག་ར། རོགས་རམ་གནང་དང་གནང་བཞིན་པ་རེད་ཤག་གལ་སྲིད་རྒན་ལགས་རྗེས་ལ་ད་ཁོ་རང་འཛིན་གྲྭ་ཚོགས་ཡིན་ན་ཨ་ནི་ཁོ་རང་སློབ་གྲྭར་འགྲོ་དགོས་ཡོད་དུས་ཨ་ནི་རྒན་ལགས་ལ་རོགས་པ་བྱེད་མཁན་མི་འདུག་ར། བྱས་ཙང་ངེད་ཀྱི་རེ་བ་ལ་ཁྱེད་རང་ཚོས་གང་མང་མང་རྒན་ལགས་ལ་རོགས་པ་གནང་བ་ཡིན་ན་ཨ་ནི་ང་རང་གཉིས་བརྙན་ཐུང་འདི་བཟོས་ནས་ད་གོ་ཆོད་རེད་བསམ་གྱི་འདུག་ར། རྒན་ལགས་ལ་གལ་སྲིད་རོགས་པ་གནང་བ་ཡིན་ན་ཨ་ནི་རྒན་ལགས་ཀྱིས་ད་ག་རེ་ནས་ཚང་མ་ཡར་རྒྱས་བཏང་ཡོད་ར། ཚོང་ཁང་འདི་ཡར་རྒྱས་བཏང་ད་ད་གེ་སི་དང་སི་ལིན་ཌར་རེད་ར། འོ་འདི་དང་ཨ་ནི་ཅ་ལག་གང་ཚ་ཕ་གི་རང་ལ་བཞག་ཨ་ནི་སྒོ་ལྕགས་རྒྱག་དང་ཁ་བོ་ཞིམ་འདུག་ཨ་ནི་དགོང་དག་བརླག་ཡ་གི་ཉེན་ཁ་འདུག་ར། ཨ་ཅིག་གང་རྒན་ལགས་ཁོ་རང་ལ་ལས་ཀ་བྱེད་མཁན་གྱི་ད་མི་གླ་རག་གོ་ར། ད་གལ་སྲིད་དངུལ་ཡག་པོ་འདྲ་བྱུང་བ་ཡིན་ན་ཨ་ནི་མི་གླ་གླ་བྱས་ཨ་ནི་འོ་འདི་ལས་ད་མི་འགྲོ་སྤྲད་ན་རྒན་ལགས་ཁོ་རང་ལ་རོགས་རམ་ཅིག་རག་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ད་ནུ་དང་ང་རང་གཉིས་ཀྱི་རེ་བ་ལ་ཨ་ནི་ཁྱེད་ཚོས་རོགས་པ་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒན་ལགས་ག་ཅིག་ད་ཨེ་ཀའུན་ཀྱི་ནམ་བར་དང་མིང་དང་ཚང་མ་ང་ཚོས་ཌི་སི་ཀི་རིབ་ཤན་ལ་སྤྲད་བཞག་ཡོད། ཨ་མཉམ་དུ་ལ་གུ་གུལ་པེ་བརྒྱུད་ནས་ཨ་ནི་གུ་གུལ་པེ་གི་ནམ་བར་ཡོད་ར། འོ་དེ་བ་ལ་སྤྲད་ཡོད་ར། ཨ་ནི་ཁྱེད་ཚོས་རོགས་པ་གང་གནང་བ་དེ་ཨ་ནི་ཁ་ཐུག་རྒན་ལགས་རང་ལ་འགྲོ་གི་རེད། ཨ་ནི་ང་རང་གཉིས་ལ་བཅས་དེ་ཡོང་གི་མ་རེད་ཡོ། ཨ་ནི་འདི་ཁྱེད་རང་ཚོ་ཨ་ནི་སེམས་ཁྲལ་མ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ཨ་ནི་རོགས་པ་གནང་རོགས་གནང་ལབ་ཡིན། ཨ་ད་དུས་ཚོད་འདི་ལ་རྒན་ལགས་ཁོ་རང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་དེ་ཤེས་ར། འོ་དེ་གི་ཨ་ནི་ཚང་མ་ལ་གང་མང་མང་རོགས་པ་གནང་རོགས་བྱེད་ལབ་ཡིན། རྒན་ལགས་ཁོ་རང་གི་མིང་དངོས་གནས་དེ་ཀྲི་ཤན་ལཱལ་རེད་འདུག་ར། འོ་དེ་ཌོ་ཀུ་མེན་ཊི་ཚང་མ་ནང་ཀྲི་ཤན་ལཱལ་བྲིས་ཤག་ཨ་ནི་ཁོ་རང་ལ་ཨ་ནི་གོང་ས་མཆོག་གི་མཚན་དེ་ཨ་ནི་བསྟན་འཛིན་བྱང་ཆུབ་ལ་གནང་འདུག་ཨ། ཡིན་ནའི་ཌོ་ཀུ་མེན་ཊི་ལ་ཕར་བརྗེ་པོ་རྒྱག་ཐུབ་མེད་ཙང་ཨ་ནི་རྒན་ལགས་ཁོ་རང་གི་མིང་རྙིང་པ་དེ་རང་རྒྱག་བཞག་འདུག་ཀྲི་ཤན་ལཱལ་ལ་དེ། འོ་དེ་ཨ་ནི་ཨེ་ཀའུན་ཊི་ནམ་བར་དེ་ཀྲི་ཤན་ལཱལ་རེད། ཨ་ནི་ཁྱེད་ཚོ་འོ་དེ་ལ་དོགས་པ་དེ་མ་གནང་རོགས་གནང་། རྒན་ལགས་ཁོ་རང་གི་ཌོ་ཀུ་མེན་ཊི་ཚང་མ་ནང་མིང་དེ་རང་རེད་འདུག་ཨ་ནི་བྱས་ཙང་འོ་དེ་ལ་ཨ་ནི་ཀོན་ཊེག་གནང་རོགས་གནང་། ཨ་ནི་ད་ག་རང་ཡིན།